གཞི་རིམ་འོག་མའི་གི་ད་དབྱིན་ཇིའི་དགེ་རྒན་རྣམ་པ་ལ་ཡ་དེ། ད་ང་ཚོ་སློབ་གྲྭ་ཁག་ནང་ལ་ཡ་འཛིན་གྲྭ་བཞི་པ་ནས་དབྱིན་ཇི་འགོ་བཙུགས་ཀྱི་ཡོད་དུས་ཙམ་པ་ནས་ད་དབྱིན་ཇིའི་དགེ་རྒན་རྣམ་པ་ལ་ཡ་ཇོ་ལི་ཕོ་ནིག་སི་གི་ད་འགྲོ་སྟངས་ཀྱི་ཐོག་ནས་སྒྲ་གདངས་ཡོང་ཡ་གི་འདི་འདྲས་ཀྱི་ད་ཉི་མ་བཞི་གི་ཟབ་སྦྱོང་འདིའི་ནང་ལ་ཡ་ནི་ཕེབས་པའི་གི་ད་གཞི་རིམ་འོག་མའི་སློབ་གྲྭ་ཁག་གི་རྒན་ལགས་རྣམ་པ་རེད། ད་ཚང་མ་དགུང་ལོ་གཞོན་གཞོན་རྐྱང་རྐྱང་བཞེངས་སོང་ཡ་རེད་ཤག་རྣམ་པ་ཚོ་རེད། ཨ་ནི་དེ་ནས་དེའི་ཟབ་ཁྲིད་གནང་མཁན་ཉི་མ་བཞི་རིང་ལ་ཟབ་ཁྲིད་གནང་མཁན་རྒན་ཀྲི་པི་ལགས་རེད། ཨ་ནི་ང་ཚོ་དེ་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་འཇམ་དབྱངས་ལགས་དང་ཁང་གསར་ལགས་བྱས་རྣམ་པ་ཚང་མ་ལ་ཡ་ཐོག་མ་དེ་ངས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞེས་བྱས་ཞུ་ཡ་ཡིན། ཨ་ནི་ད་ངས་དེ་ཤེས་རིག་བཀའ་བློན་གྱི་འགན་འཁྱེར་བྱས་ནས་སྐད་ཆ་བཤད་ཡ་དེ་ཐོག་མ་འདྲ་པོ་ཞིག་འདུག་སེ་ཆགས་བསྡད་ཤག་འདི་སོང་ཙང་ད་རིང་ཟབ་སྦྱོང་འདི་དང་འབྲེལ་བའི་ཐོག་ནས་ད་ལྟ་རྒན་ལགས་ཀྱིས་ནས་ཟབ་ཁྲིད་གནང་མཁན་རྒན་ལགས་གསུངས་པ་ནང་བཞིན་རེད། རྣམ་པ་ཚོ་རང་གི་ཉམས་མྱོང་ཐོག་ནས་གསུངས་པ་ཡིན་ནའི་ད་འདི་ཕན་ཐོགས་པོ་ཞེ་པོ་ཅིག་བྱུང་ཡོད་པ་ཅིག་འདུག་སེ་གསུངས་གནང་སོང་། ཨ་ནི་རྒན་ལགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་དགེ་རྒན་རྣམ་པ་ཚོ་དགུང་ལོ་གཞོན་གཞོན་དང་དངོས་གནས་སོ་སོ་ལས་དོན་ག་རེ་ཡིན་ནའི་འདིའི་ཐོག་ལ་ཡ་གདེང་སྤོབས་ཆེན་པོ་ཡོད་པ། ཨ་ནི་འདི་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་པ་དང་འདི་འདྲས་རྒན་ལགས་ཀྱིས་གསུངས་གནང་སོང་། འདི་སོང་ཙང་དཔེ་དགའ་བོ་བྱུང་རེད་བ། རྣམ་པ་ཚོ་དེ་འདྲའི་འགན་བཞེས་བྱས་ནས་སོ་སོའི་ལས་དོན་འདིའི་ཐོག་ལ་ཡ་ཐུགས་ཁུར་གནང་བྱས་ནས་གནང་བ་འདི་དཔེ་མི་སྲིད་དགའ་བོ་བྱུང་ལ། ངས་རྒན་ལགས་ལ་ཡ་རྩེད་མོ་དང་མཉམ་དུ་ཞུས་ཡིན། གཅིག་ད་ཁོང་ཚོ་དོ་སྣང་ཡོད་དེ་གཅིག་ད་རྒན་ལགས་དཔེ་དེ་ཁྲིད་གནང་ཡ་ལ་ཡ་མཁས་པོ་ཞེ་པོ་ཅིག་དང་ཚང་མ་སྐྱིད་པོ་ཞེ་པོ་ཅིག་གི་ངང་ནས་ཁྲིད་གནང་ཡ་འདི་རེད་ད་ཟེར་བྱས་ངས་རྒན་ལགས་ལ་ཡ་རྩེད་མོ་དང་མཉམ་དུ་ཞུས་ཡིན། འདི་དངོས་འབྲེལ་རེད། རྒན་ལགས་དངོས་གནས་ཧང་སང་ཡ་གི་ད་འདི་ཡོད་རེད། ཨ་ནི་ང་ཚོ་ད་རྒྱུན་རིང་པོ་ནས་ངོ་ཤེས་པ་རེད། ང་དམིགས་བསལ་རྒན་ལགས་དང་ལས་དོན་ཐོག་འབྲེལ་བ་ཡོད་མ་རེད་དེ། ཡིན་ནའི་རྒན་ལགས་དེ་TCV་ལ་ཡ་ཕྱག་ལས་གནང་བའི་ཁ་ཐུག་ལ་ཡ་ང་ཚོ་འབྲེལ་བ་ཡོང་བསྡད་ཀྱི་ཡོད། དེ་འདྲ་སོང་ཙང་རྒན་ལགས་ཀྱི་ཕྱག་ལས་གནང་ཕྱོགས་རེད། འདིའི་ནང་ནས་སེམས་ཤུགས་ཧང་སང་ཡ་ཡོད་ད་རྒན་ལགས་ལ། སེམས་ཤུགས་ཧང་སང་ཡ་ཡོད་ད། སོ་སོའི་ལས་དོན་བསྐུར་བཞག་པ་དེ་གཅིག་པོ་མ་ཡིན་པའི་ཞོར་ལ་ཡ་ད་སྤུ་གུའི་གི་ཤེས་ཡོན་དང་སྤུ་གུའི་ཤེས་ཡོན་ཡར་རྒྱས་བཏང་ཡ་སྤུ་གུ་ལ་ཡ་འདི་ལ་ཕན་པའི་ག་རེ་བྱེད་ཐུབ་ཡ་གི་དེ་འདྲའི་རྒྱུན་དུ་དགོངས་པ་བཞེས་བྱས་ནས་ཐབས་ལམ་མང་པོ་འཚོལ་ནས་སྤུ་གུའི་དོན་དག་ལ་ཡ་ཕྱག་ལས་གནང་མཁན་གྱི་ཧ་ལས་པའི་གི་སེམས་ཤུགས་ཆེན་པོ་ཞིག་རེད་ད་གང་ཟག་ཅིག་དེ་འདྲ་སོང་ཙང་རྒན་ལགས་ལ་ཡ་ངས་དུས་ཚོད་འདིའི་ཐོག་ནས་ཨ་ནི་རྒན་ལགས་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལྷག་པར་དུ་ད་ལྟ་ངས་ཞུས་མ་འོངས་པ་ལ་ཡིན་པས་ནས་རྒན་ལགས་ད་ད་ལྟ་བོད་ཁྱིམ་ནས་འདུག་སེ་ད་བགྲེས་ཡོལ་ཕེབས་བྱས་ནས་བཞུགས་ཡོད་རེད། ཡིན་ནའི་ད་ང་ཚོ་སྤྱི་ཡོངས་ཀྱི་སློབ་གྲྭའི་ནང་ལ་ཡ་ད་ང་ཚོ་ཤེས་རིག་ལས་ཁུངས་ཁྱབ་ཁོངས་ཡོད་པའི་བོད་སློབ་གྲྭ་ཚོ་ང་ཚོ་སྤུ་གུ་ཚོ་ལ་ཡ་ཕན་ཐོགས་ཡོང་ཡ་ཆེད་དུ་མ་འོངས་པ་ལ་རྒན་ལགས་ཀྱི་ཐོག་ནས་ད་ང་ཚོ་སྤུ་གུའི་ཤེས་ཡོན་ཡར་རྒྱས་བཏང་ཡ་དང་དེ་འདྲའི་ཐོག་ལ་ཡ་དགོངས་ཚུལ་དང་འཆར་གཞི་དེ་འདྲ་ག་རེ་ཡོད་མེད་དང་ཡང་ང་ཚོའི་ཐོག་ནས་དེ་ནས་ལེགས་ཆ་སྤེལ་དགོས་ཡ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་གོ་བསྡུར་ཞུས་བྱས་ནས་དོན་དག་རྡོག་རྡོག་དེ་བོད་པའི་སྤུ་གུ་དེ་གྱད་དེ་དངོས་གནས་ཡག་པོ་ཅིག་བཟོ་ཐུབ་ཡ་གི་ཐོག་ལ་ཡ་ང་ཚོ་ཚང་མས་ཕྱག་རོགས་མཉམ་དུ་བྱས་ནས་གནང་ཡ་ག་རེ་ཡོད་མེད་ཐོག་ལ་ཡ་ང་ཚོའི་ངོས་ནས་འདུག་སེ་གྲ་སྒྲིག་ཡོད་ལ་རྒན་ལགས་ངོས་ནས་གནང་རོགས་བྱེད་ཟེར་བྱས་ངས་འདུག་སེ་ཞུས་ཡོད། ཨ་ནི་མ་འོངས་པ་ལ་ང་ཚོ་མུ་མཐུད་ནས་འབྲེལ་བ་ཡོང་གི་རེད་ཟེར་བྱས་ནས་འདི་ཞུ་ཡ་ཡིན། དེ་ནས་གཅིག་འདི་ད་ད་ལྟ་རྒན་ལགས་དང་འཇམ་དབྱངས་ལགས་གཉིས་ཆ་གསུངས་པ་ནང་བཞིན་རྣམ་པ་ཚོ་ད་དེ་ཉི་མ་བཞི་ཙམ་ཇོ་ལི་ཕོ་ནིག་སི་སྒང་ལ་ཡ་ཟབ་སྦྱོང་གནང་། རྒན་ལགས་འཇམ་དབྱངས་ལགས་གསུངས་པ་ནང་བཞིན་ང་ཚོ་སྔོན་མ་སློབ་གྲྭ་འགྲོ་བའི་སྐབས་དུ་དབྱིན་ཇིའི་འགྲོ་སྟངས་གང་ཡང་ཡོད་མ་རེད། ད་ག་ད་དགེ་རྒན་ག་རེ་བསླབ་བཞག་པ་དེ་མ་གཞི་དེ་ཡོད་མ་རེད། ད་ད་ལྟ་ད་ང་ཚོ་མཐུན་རྐྱེན་དང་མིའི་མཐུན་རྐྱེན་ཆ་ཚང་འཛོམས་ཡོང་དུས་ད་ཁོ་ཡར་རྒྱས་ཀྱི་རྣམ་པ་ལ་ཡ་ཐབས་མེད་དུས་དེ་འདྲས་ཀྱི་གོ་སྒྲིག་ཞིག་གནང་བྱས་ནས་རྣམ་པ་ཚོ་ལ་ཡ་ཉི་མ་བཞིའི་རིང་ག་ལ་ཡ་འདུག་ཟབ་ཁྲིད་གནང་ཡོད་རེད། ཕན་ཐོགས་བྱུང་ཡོད་རེད་དེ། ཡིན་ནའི་ད་ཁོ་གཉིས་གཉིས་གསུངས་པ་ནང་བཞིན་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། གང་ཤེས་པ་དེ་གོམས་འདྲིས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག་གི་ལ། ང་ཚོས་ཀྱི་ད་ཆོས་ཕྱོགས་ནས་གསུངས་དང་ཐོས་བསམ་སྒོམ་གསུམ་ཟེར་ཡོད་ར། ཐོས་པ་དང་བསམ་པ་དེ་ནས་ང་ཚོ་གོམས་འདྲིས་བྱེད་ཡ་དེ། ག་རེ་སྦྱངས་པ་དེ་ཉིན་ལྟར་སོ་སོ་སོ་སྦྱང་ཡ་དེ་དཔེ་གལ་ཆེན་པོ་འདུག་ད། ཤེས་པ་དེ་སོ་སོས་སྦྱངས་བྱས་ནས་ཨ་ནི་ལྷག་པར་དུ་འདིའི་སྒང་ལ་རྒན་ལགས་ཀྱིས་བསླབ་པ་འདིའི་ཐོག་ལ་ཡ། ད་དེང་སང་དྲ་རྒྱ་ཐོག་ནས་སྦྱང་ཡ་མང་པོ་འདུག་གི་ལ། དེ་འདྲ་སོང་ཙང་ཡང་དྲ་རྒྱའི་ཐོག་ནས་བྱེད་དགོས་ཡ་གང་ལྟར་དོན་དག་རྡོག་རྡོག་སོ་སོའི་གནས་ཚད་ཡོད་པ་འདི་ཡར་རྒྱས་བཏང་ཡ་ལ་ཡ་ག་རེ་འདུག་འདི་དགོངས་པ་བཞེས་པ་ཡིན་ན་སོ་སོའི་གནས་ཚད་འདི་དགེ་རྒན་གྱི་གནས་ཚད་འདི་ཡར་རྒྱས་བཏང་ཡ་འདི་སུའི་ཆེད་དུ་རེད་ལབ་དུས། སློབ་ཕྲུག་ཚོའི་ཆེད་དུ་རེད་པ་ད། ངའི་སྤུ་གུ་འདི་ཆེད་དུ་སྦྱང་གི་ཡོད་དུས་ཙང་ནས་འདི་དངོས་གནས་དྲང་གནས་ཀྱི་རླབས་ཆེན་ཞེ་པོ་ཅིག་རེད་པ། འདི་འདྲ་སོང་ཙང་འདི་འདྲའི་ཐོག་ལ་ཡ་རྒན་ལགས་ཀྱིས་བསླབ་བཞག་པ་འདི་གས་ཀྱི་ཐོག་ལ་ཡ་ག་རེ་ཟེར་དགོས་རེད། སྦྱོང་བརྡར་བྱས་བྱས་ནས་གོམས་འདྲིས་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་མུ་མཐུད་ནས་གནང་རོགས་གནང་ཟེར་བྱས་ངས་འབོད་སྐུལ་ཞུ་འདོད་བྱུང་། ལྷག་པར་དུ་ཡང་སོ་སོ་ལ་ཡང་དོགས་འདྲི་ཡོད་པ་དང་འདི་འདྲ་ཡོད་པ་ཡིན་ན་ཨ་ནི་རྒན་ལགས་ལ་འབྲེལ་བ་གནང་བ་ཡིན་ན། འདི་ཐུགས་ཕན་གསོས་པོ་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཅིག་དང་ཨ་ནི་ཡང་མ་འོངས་པ་ལ་ཤེས་རིག་ལས་ཁུངས་ཐོག་ནས་དེ་ལ་ཡང་མཐུན་འགྱུར་ཞུ་དགོས་ཡ་དང་དེ་འདྲ་ག་རེ་ཡོད་པ་ཡིན་ནའི་རོ་དེ་ང་ཚོས་ཞུ་ཆོག་གི་རེད་བསམ་གྱི་འདུག་ད་རྩ་བའི་ང་རང་ཚོའི་ད་ཅིག་བོད་པའི་སློབ་གྲྭ་ཁག་གི་ནང་ལ་ཡ་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བྱས་ནས་ང་ཚོ་བོད་ཡིག་སྐད་ཡིག་གཙོ་འདོན་ཐོག་ལ་ཡ་འགྲོ་གི་ཡོད་རེད། འདི་སོང་ཙང་འཛིན་གྲྭ་གསུམ་པ་བར་དུ་བོད་ཡིག་སྐད་ཡིག་གཙོ་འདོན་རང་ཐོག་ནས་སློབ་ཀྱི་ཡོད་རེད་ལ། ཨ་ནི་ད་སློབ་གྲྭ་ཁག་ནང་སློབ་ཚན་ཡིན་པ་ཡིན་ནའི་དེ་གའི་དེ་བོད་ཡིག་ཐོག་ལ་ཡ་ཁྲིད་བྱས་ནས་ང་ཚོ་ད་བསླབ་གཞི་དེ་ཚོ་འདུག་འགྲོ་གི་ཡོད་རེད། དེ་ཡིན་ནའི་ད་དེང་དུས་ཤེས་ཡོན་དང་འདིའི་ནང་ལ་ཡ་འདི་ཁྲིད་པ་ཙམ་གྱིས་དབྱིན་ཇིའི་སྐད་ཡིག་དེ་གལ་ཆེན་པོ་མ་རེད་ངོས་འཛིན་བྱེད་ཀྱི་ཡོད་མ་རེད། གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཟེར་ན་དེང་དུས་ཤེས་ཡོན་གྱི་ཐོག་ལ་ཡ་འགྲོ་དུས་རིམ་པས་རིམ་པས་རིམ་པས་དབྱིན་ཇིའི་སྐད་ཡིག་ནང་ལ་འགྲོ་དགོས་ཀྱི་ཡོད་རེད་ལ། ལྷག་པར་དུ་ད་ཅིག་ག་བ་ཡིན་པ་ཡིན་ནའི་མཐོ་རིམ་སློབ་གྲྭ་ཁག་ཡིན་པ་ཡིན་ནའི་མ་འོངས་པ་སོ་སོ་སློབ་སྦྱོང་ག་རེ་བྱས་པ་ཡིན་ནའི་རོ། ད་ཅིག་འདི་ཚོའི་ཐོག་ལ་ཡ་འགྲོ་ཡག་གི་ལམ་ཁ་དེ་དབྱིན་ཇི་དེ་སྐད་ཡིག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་ཅིག་སྐད་ཡིག་དེ་དབྱིན་ཇི་དེ་འཛིན་གྲྭ་བཞི་པ་ནས་ཁྲིད་ཀྱི་ཡོད་དུས་སློབ་ཕྲུག་ཚོ་ལ་ཁྲིད་ཡག་གི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ད་ང་ཚོ་བོད་ཡིག་གཙོ་འདོན་བྱེད་ཀྱི་ཡོད་རེད། དེ་ཡིན་ནའི་དབྱིན་ཇི་སྐད་ཡིག་ཕྲུ་གུ་དེ་དངོས་གནས་དྲང་གནས་བོད་ཡིག་བོད་སྐད་དང་དབྱིན་ཇི་གཉིས་ཆ་ཚད་ལྡན་བཟོ་ཡ་དེ་གལ་ཆེན་པོ་ཡིན་དུས་རྩ་བ་ནས་རྣམ་པ་ཚོ་འདིའི་ཐོག་ལ་ཡ་ཐུགས་ཁུར་བཞེས་རོགས་གནང་། ང་ཚོ་ད་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་ནང་བཞིན་རེད། ད་དགེ་རྒན་ཟེར་ཡ་དེ་ང་ཚོའི་གི་ཤེས་ཡོན་སྲིད་བྱུས་ཀྱི་ལམ་སྲོལ་ཁོ་རང་དགེ་རྒན་དབུས་སུ་བཞག་པའི་གི་ཤེས་ཡོན་སྲིད་བྱུས་ཀྱི་ལམ་སྲོལ་ཡིན་ཟེར་བ་འདི་སོང་ཙང་དགེ་རྒན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དགེ་རྒན་གལ་ཆེན་པོ་ཡིན་དུས་དགེ་རྒན་དེ་ཤེས་ཚད་ལྡན་པ། ཤེས་ཡོན་ཡིན་ནའི་ཚད་དང་ལྡན་པ་ཡོད་པ། སྤྱོད་པ་ཡིན་ནའི་ཚོད་དང་ལྡན་པ་ཚད་དང་ལྡན་པ་ཡོད་པ། མི་གཤིས་ཡིན་ནའི་བཟང་པོ། སེམས་པ་བཟང་པོ། འདི་འདྲ་ཡོད་པའི་གི་མང་པོ་ཅིག་དགེ་རྒན་སླེབས་ཐུབ་ཡ་ལ་ཡ་ང་ཚོའི་ཤེས་ཡོན་གྱི་སྲིད་བྱུས་ཀྱི་ལམ་སྲོལ་ཡིན་ནའི་འདི་འདྲ་ཅིག་ལ་ཡ་བརྟེན་ཡོད་ད། དགེ་རྒན་དེ་གལ་ཆེན་པོ་ཞེ་པོ་བརྩི་ཡོད་རེད། ད་ཡིན་པ་ཡིན་ནའི་དགེ་རྒན་གྱིས་སློབ་ཁྲིད་གནང་བའི་ཁ་ཐུག་ལ་ཨ་ནི་སློབ་ཕྲུག་དབུས་སུ་བཞག་པའི་ཐོག་ནས་གནང་དགོས་རེད་ད། རྣམ་པ་ཚོས་ཀྱིས་ཕྲུ་གུ་ཚོ་ལ་སློབ་ཁྲིད་གནང་བའི་ཁ་ཐུག་ཕྲུ་གུ་ལ་བརྩི་མཐོང་གི་ཐོག་ནས་བསླབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། སློབ་གྲྭའི་ནང་ལ་ཡོང་དུས་ཕྲུ་གུ་དང་པོ་ནས་དེ་རིང་ང་སློབ་གྲྭར་འགྲོ་ཡ་ལ་འཚེར་གྱི་འདུག་རྒན་ལགས་ཀྱིས་ཉེས་རྡུང་བཏང་མི་ཡོང་། རྒན་ལགས་ཀྱིས་བཀའ་བཀྱོན་བཏང་གི་མ་རེད་པས་ཟེར་བྱས་ཙང་ཕྲུ་གུ་སེམས་ནང་ལ་འཚེར་སྣང་སླེབས་ཡ་དེ་འདྲ་མ་ཡིན་པ། ཕྲུ་གུ་དེ་རིང་ང་རྒན་ལགས་ཀྱིས་འདི་འདྲ་ཅིག་བྱེད་ཀྱི་རེད་ད། རྒན་ལགས་དཔེ་ཡག་པོ་ཡོད་གསུངས་དུས་དགེ་རྒན་གྱིས་ཕྲུ་གུ་ལ་ཡང་བརྩེ་བ་དེ་སྤྲད་པའི་ཐོག་ནས་ཁྲིད་ཐུབ་པ་ཡིན་ན། ཕྲུ་གུ་དེ་དངོས་གནས་སློབ་གྲྭ་ལ་ཡོང་ཡ་ལ་ཡང་དགའ་མོས་བྱས་ནས་ཡོང་ཡ་དང་ཨ་ནི་སྦྱང་ཡ་དེ་ཡིན་པ་ཡིན་ནའི་ལས་སླ་ཡོང་ཡ་དེ་གསལ་པོ་རེད་དོ། དེ་འདྲ་སོང་ཙང་རྣམ་པ་ཚོས་ཀྱིས་ད་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་ནང་བཞིན་གྱི་ད་གང་ལྟར་སློབ་ཁྲིད་གནང་བའི་ཁ་ཐུག་ལ་དགེ་རྒན་ཚོས་ཀྱིས་སློབ་ཕྲུག་དབུས་སུ་བཞག་པའི་ཐོག་ནས་ཨ་ནི་བརྩི་མཐོང་དང་དངོས་གནས་འདི་གས་དེ་གནང་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། ལྷག་པར་དུ་ལ་ད་ང་ཚོའི་གི་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་ནང་བཞིན་ང་ཚོའི་གི་ད་ལྟ་དགེ་རྒན་རྣམ་པ་ཚོས་སློབ་ཕྲུག་ཚོ་ལ་ཡ་ཁྲིད་གནང་ཡ་དེ་ང་ཚོ་སློབ་ཕྲུག་དེ་གས་དེ་སློབ་གྲྭ་ཐོན་པ་དང་སོ་སོ་རང་མགོ་ཐོན་ཙམ་ཅིག་རེད་བ། ང་ལ་ལས་ཀ་ག་རེ་རག་རེད། ང་རྗེས་མ་ག་རེ་བྱེད་དགོས་རེད་ཟེར་ཡ་འདི་འདྲའི་ཙམ་མ་ཡིན་པའི་སོ་སོ་རང་མགོ་ཐོན་ཡ་ཙམ་མ་ཡིན་པའི་རེད་བ། འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་ག་རེ་སྒྲུབ་ཐུབ་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནང་བཞིན་ང་ཚོའི་མི་རིགས་འདི་གི་མི་རིགས་གཞན་པ་ལ་ཡ་ཕན་ཐོགས་ག་རེ་སྒྲུབ་ཐུབ་རེད་བསམ་པའི་དེ་འདྲའི་གི་བསམ་བློ་ཡོད་མཁན། སོ་སོའི་གི་རིག་པ་བེད་སྤྱོད་བཏང་ནས་རེད་བ། ཡག་ཉེས་དབྱེ་བ་དཔྱད་ཐུབ་མཁན། འདི་འདྲའི་ཐོག་ནས་ང་རང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་ཐོག་ནས་ང་ཚོ་ལ་ཡ་སོ་སོའི་མི་རིགས་འཐབ་རྩོད་བྱེད་དགོས་ཡ། སོ་སོའི་རིག་གཞུང་གཅེས་སྐྱོང་བྱེད་དགོས་ཡ། སོ་སོའི་སྐད་ཡིག་གཅེས་སྐྱོང་བྱེད་དགོས་ཡ། འོ་འདི་གས་འདི་གི་བསམ་བློ་བསྐྲུན་ནས་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་ག་འདྲས་ད་ལས་དོན་སྒྲུབ་ཐུབ་རེད་བསམ་པའི་གི་འདི་འདྲས་ཀྱི་བསམ་བློ་ཡོད་མཁན་གྱི་ཕྲུ་གུ་ཅིག་བཟོ་ཐབས་བྱེད་དགོས་རེད་བསམ་གྱི་འདུག་སང་ཉིན་གནངས་ཉིན་སློབ་གྲྭ་ཐོན་པ་དང་ང་ལས་ཀ་ག་རེ་བཙལ་དགོས་རེད་འདི་འདྲས་བསམ་པའི་སོ་སོ་རང་མགོ་ཐོན་ཡ་ཙམ་གྱི་བསམ་བློའི་གི་འདི་འདྲས་མ་ཡིན་པ་ཅིག་གནང་དགོས་ཡ་དེ་ད་རྣམ་པ་ཚོའི་ཕྱག་ལ་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་དགུང་ལོ་གཞོན་གཞོན་ཤ་སྟག་རེད་ཤག་དངོས་གནས་དཔེ་ཧང་སང་ཡ་རེད། ང་རང་ཚོ་སྤྱི་བཏང་འཛམ་བུ་གླིང་གི་སྤྱི་སྲོལ་རེད། ད་ནང་བཞིན་ད་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་ཡོད་རེད། ད་ལྟ་མི་རིགས་ཡིན་ནའི་རེད། རྒྱལ་ཁབ་ཡིན་ནའི་རེད། ག་འདྲས་ཅིག་འདི་གི་ཁ་ཕྱོགས་ག་པར་འགྲོ་གི་རེད། འདི་ཁ་ཕྱོགས་ག་པར་འགྲོ་གི་རེད་ཟེར་དུས་འདིའི་མི་རིགས་འདི་གི་ཤེས་ཡོན་ག་འདྲས་ཅིག་ཡོད་མེད་འདི་ལ་ཡ་རག་ལས་ཀྱི་ཡོད་རེད། ཤེས་ཡོན་དེ་ག་འདྲས་ཅིག་ཐོག་ནས་ཡོང་གི་རེད་ཟེར་དུས་དགེ་རྒན་ལ་རག་ལས་ཀྱི་འདུག་དེ་འདྲས་སོང་ཙང་དགེ་རྒན་ཟེར་མཁན་དེ་ག་ཚོད་གལ་ཆེན་པོ་རེད་འདུག་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་ཁ་ཕྱོགས་ག་པར་འགྲོ་དང་མ་འགྲོ་ཟེར་ཡ་དེ་བཟོ་ལྟ་བཟོ་མཁན་དེ་དགེ་རྒན་རྣམ་པ་རེད་འདུག་དེ་འདྲ་སོང་ཙང་དགེ་རྒན་ཟེར་ཡ་དེ་ཧང་སང་ཡ་གི་རྩ་ཆེན་པོ་རེད། དེ་འདྲ་སོང་ཙང་ད་སྐབས་རེ་ང་ཚོ་མཐུན་འགྱུར་དང་འདི་འདྲས་ཀྱི་ཐོག་ནས་དགེ་རྒན་ནང་ལ་ཡ་ད་ཅིག་འཛུལ་ཞུགས་གནང་མཁན་དང་འདི་འདྲས་ཉུང་ཉུང་ཡོད་མཁན་འདི་འདྲས་རྣམ་པ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་བསམ་བློ་དངོས་གནས་བྱས་པ་ཡིན་ན་དགེ་རྒན་ཟེར་ཡ་དེ་གི་ལས་ཀ་དེ་དང་པོ་ཁོ་རང་ལ་ཡ་གདམ་དགོས་ཡ་ཅིག་དང་དགེ་རྒན་ཟེར་མཁན་དེ་དངོས་གནས་ཆེ་མཐོང་ཆེ་ཤོས་ཡོད་ཡ་ཅིག་གི་ངོས་འཛིན་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་དོ། ག་ཚོད་ང་ཚོ་རྒྱལ་ཁབ་ཁ་ཕྱོགས་བསྒྱུར་ཡ་དང་མི་རིགས་འདི་དངོས་གནས་ཡག་པོ་ཅིག་འཛམ་བུ་གླིང་ནང་ལ་ཡ་གཟེངས་སུ་ཐོན་པའི་མི་རིགས་ཅིག་བཟོ་ཡ་གི་འདི་དགེ་རྒན་ལག་པ་རེད་དོ། ལྷག་པར་དུ་ད་ང་ཚོའི་སློབ་གྲྭ་ཁག་ནང་ལ་ཡིན་པ་ཡིན་ནའི་རེད། ད་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་གི་སི་ལར་ནིང་འདི་ཚོ་བསླབ་ཀྱི་ཡོད་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འདི་ཚོ་བསླབ་དགོས་ཡ་དེ། མི་བཟང་པོ་ཅིག་དང་མི་དེ་སློབ་གྲྭ་ཐོན་པའི་གཞུག་གུ་ལ་ཡ་སྤྱི་ཚོགས་དང་མི་རིགས་འཛམ་བུ་གླིང་ཆེ་ས་ལ་ཡ་ཕན་ཐོགས་པ་འགྲོ་མཁན་ཅིག་བཟོ་དགོས་ཀྱི་ཡོད་རེད་བ། དེ་ཨིན་ཇི་སྐད་ཡིག་ཤེས་ཙམ་ཅིག་དང་བོད་ཀྱི་སྐད་ཡིག་ཤེས་ཙམ་ཅིག་དང་ཡི་གེ་འབྲི་ཀློག་ཐུབ་ཙམ་ཅིག་དང་སོ་སོ་ལས་ཀ་འཚོལ་ཐུབ་ཙམ་ཅིག་གིས་བཟོ་ཡ་དེ་ང་ཚོའི་དམིགས་ཡུལ་མ་རེད་བ། འོ་དེ་འདྲ་སོང་ཙང་རྣམ་པ་ཚོ་ད་གང་ལྟར་མི་རིགས་འདི་ག་འདྲས་ཅིག་བསྐྲུན་དང་མ་བསྐྲུན་འདི་དགེ་རྒན་ཚོར་ཡོད་དེ་ཙང་ནས་ཨེ་ན་རྣམ་པ་ཚོའི་ཕྱག་ལ་ཡོད་རེད། ལྷག་པར་དུ་ད་ཅིང་དེ་གསུངས་པ་ནང་བཞིན་གཞི་རིམ་འོག་མའི་གི་དགེ་རྒན་ཡིན་པ་ན་ཕྲུ་གུ་ཆུང་དུས་ནས་ད་བཟོ་ལྟ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ང་ཚོའི་གི་བོད་པའི་གཏམ་དཔེ་ནང་འདུག་གི་ལ་ག་རེ། ཕྲུ་གུ་ཆུང་ཆུང་ཡོད་དུས་ཙམ་ཕྲུ་གུ་དེ་ཚོ་ཚང་མ་ད་སངས་རྒྱས་ནང་བཞིན་རེད་ད་ག་ཁོ་ལ་སེམས་ནང་ལོགས་ལ་ཡ་དོགས་པ་རྣམ་རྟོག་དང་ད་ཅིག་ང་ཚོ་ཡིན་ན་ད་མི་ཡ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 ་སླེབས་དུས་ཨ་ནི་མི་ལ་དབྱེ་བ་ཕྱེ་ཡ་དང་མི་ལ་ཅིག་ད་བསམ་བློ་འགྲན་རྩོད་དང་ཅིག་མང་པོ་སླེབས་ཡ་དེ་ཚང་མ་ཡ་ཡ་ཡ་ལོང་དུས་སླེབས་ཡོང་གི་འདུག་ཕྲུ་གུ་ཆུང་དུས་བསམ་བློའི་ནང་བསམ་བློ་གཙང་གཙང་ཡ་ལ་འདིའི་ཁ་ཐུག་ལ་ང་ཚོ་གི་བཟོ་ལྟ་འདྲ་བོ་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་གནད་འགག་ཞེ་པོ་ཞིག་འདུག་དེ་འདྲ་སོང་ཙང་ད་རྣམ་པ་ཚོ་གཞི་རིམ་འོག་མའི་གི་དགེ་རྒན་རྣམ་པས་གི་འགན་བཞེས་བྱས་དངོས་གནས་དྲང་གནས་གི་ག་རེ་ཟེར་དགོས་རེད། ཧུར་ཐག་འབད་ཐག་གནང་རོགས་གནང་ཞེས་ཅིག་ཞུ་གི་ཡོད། ད་ལྟ་ཡིན་ནའི་ཧུར་ཐག་འབད་ཐག་གནང་གི་ཡོད་རེད། ད་ལྟ་གསུངས་པ་ནང་བཞིན་ས་ཆ་ཐག་རིང་པོ་འདི་ཚོའི་ནང་ལ་གཞིས་ཆགས་དཀའ་ངལ་ཅན་འདི་ཚོའི་ནང་ལ་ཡོད་དུས་ཙང་ནས་ཁྱེད་རང་ཚོ་ཞབས་འདེགས་སྒྲུབ་ཡས་འདི་དངོས་གནས་དྲང་གནས་ཀྱི་གླ་ཕོགས་དང་གཅིག་འདི་འདྲ་གཅིག་པོ་དོན་དག་རེད་བསམ་གྱི་མི་འདུག་ངས་སོ་སོའི་མི་རིགས་གཅིག་ལ་ཡ་ཞབས་འདེགས་སྒྲུབ་ཀྱི་ཡོད་རེད། མི་རིགས་གསོ་སྐྱོང་བྱེད་ཡས་གཅིག་གི་ཐོག་ལ་ཡ་བྱེད་ཀྱི་ཡོད་རེད་མ་གཞི་ད་ང་དགེ་རྒན་བྱེད་ཡས་འདི་ཞེ་པོ་ཅིག་ལས་ཀ་ཅིག་ག་རེ་ཟེར་དགོས་རེད། ད་ག་ཟེ་ཅིག་ཡིན་པ་འདྲ་བོ་ཅིག་ལ་སོ་སོ་སོ་ངོས་འཛིན་གནང་ཡ་ཡོད་མ་རེད། འདི་ལས་ཀ་རྩ་ཆེན་པོ་ཞིག་རེད། ངས་མི་རིགས་ལ་ཞབས་འདེགས་སྒྲུབ་ཀྱི་ཡོད་བསམ་པའི་གི་འདི། ལྷག་པར་དུ་མི་ད་སློབ་གྲྭ་ཁག་སོ་སོ་བོད་པའི་སློབ་གྲྭ་ཁག་ནང་ཕེབས་བཞག་རྒྱུ་ཡོད་དུས་རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དྲིན་བསམ་ཤེས་བཀའ་དྲིན་དྲིན་ལན་འཇལ་ཏེ་སོ་སོའི་སྤྱི་ཚོགས་ནང་ལ་ཡ་ཕྱག་ལས་གནང་བྱས་ནས་གླ་ཆ་དང་ཁེ་ཕན་དང་འདི་འདྲས་ཆེ་ཆུང་ག་རེ་ཡོད་མིན་ལ་མ་ལྟོས་པའི་སོ་སོའི་སྤྱི་ཚོགས་ལ་ཡ་ཞབས་འདེགས་བསྒྲུབས་ནས་ཕྱག་ལས་གནང་དགོས་ཡ་དེ་གཟི་བརྗིད་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་སེམས་ཤུགས་མ་ཆག་པ་བྱས་བྱས་རོ། དཀའ་ངལ་ས་ཆ་ཐག་རིང་པོ་དེ་ཚོ་ནང་ལ་དཀའ་ངལ་ཡོད་རེད། སྒྲུབ་ཤུགས་ལས་དཀའ་ངལ་ཡོད་རེད་ལ་མཐུན་རྐྱེན་གྱི་དཀའ་ངལ་ཡོད་རེད། ག་རེ་ཡིན་ནའི་དཀའ་ངལ་ཡོད་རེད། ཡིན་ནའི་དཀའ་ངལ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དང་སོ་སོའི་མི་རིགས་ཀྱི་སེམས་ལ་དྲན་ན་དཀའ་ངལ་དེ་གང་ཡང་ཡོད་མ་རེད་བསམ་གྱི་འདུག་དཀའ་ངལ་དེ་ཆུང་ཆུང་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་འདི་འདྲའི་རྣམ་པ་ཚོའི་དགོངས་པ་ལ་བཞག་ནས་དངོས་གནས་དྲང་གནས་ཧུར་ཐག་འབད་ཐག་གནང་རོགས་གནང་ཞེས་བྱས་ནས་ངས་འདི་ཞུ་འདོད་བྱུང་། ཨ་ནི་མཐའ་མ་དེར་ད་རྣམ་པ་ཚོ་དེ་ནས་འདུག་སེ་ཕར་ཕེབས་འགྲོ་གི་ཡོད་དུས་ཙང་ནས་དངོས་གནས་དྲང་གནས། ཕེབས་ལམ་ལ་ཡང་ཉུང་ཉུང་ཚ་ཚ་མེད་པར་སོ་སོའི་གི་ས་གནས་ལ་ཡང་བདེ་པོ་བྱས་ནས་འབྱོར་བྱས་ནས་ཨ་ནི་དེ་རིང་འདིའི་ག་རེ་སྦྱངས་པ་འདི་ཕྲུ་གུ་ཚོའི་ཐོག་ལ་ཡང་མར་སིམ་ཐུབ་པ་ཅིག་ཡོང་ཡ་གི་ངས་རེ་བ་ཞུ་གི་ཡིན། ཨ་ནི་ཚང་མ་ལ་ཡང་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།